ཧེ་ལོ་ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། ཨ་ནི་ངེད་ཀྱི་ཁ་སང་བརྙན་ཐུང་གི་ནང་ལ་ཚང་མས་ཀྱི་མང་པོ་ཅིག་གི་ད་ཨ་ནི་ཝི་ཤེས་ལབ་རོ། ཝེལ་ཝི་ཤེས། ཨ་ནི་འདི་འདྲས་མང་པོ་ཅིག་གིས་འདི་འདྲས་ང་ལ་ཀོ་མེན་བྱས། ཨ་ནི་DM་མང་པོ་ཅིག་སླེབས་སོང་། ཐུགས་རྗེ་གནང་ཞུ་ཡ་ཡིན་རོ། ད་ང་ད་རེས་ཉི་མ་བདུན་པ་སར་ཇི་རི་བྱས་པའི་རྗེས་ལ་ཉི་མ་བདུན་པ་ཆགས་ཀྱི་ཡོད་རེད། ད་དཔེ་མ་སྲིད་ཡག་པོ་ཆགས་ཀྱི་འདུག་ཨ་ནི་ཁ་ལོར་ད་ན་ཟུག་འདི་ཚོ་ཞེ་དྲག་སྐྱེ་མི་འདུག་ཡིན་ནའི་ད་ཁོ་ཨི་ཁུང་ཕུད་བཞག་འདུག་ཨི་ཁུང་འདི་ཚ་གི་རེད་བ་ཏོག་ཙམ། འོ་དེ་འདྲའི་འདྲ་བོ་ཅིག་མ་གཏོགས་ཅིག་གི་གཞན་པ་གས་དམིགས་བསལ་གས་མི་འདུག་ཞུ་ཡ་ཡིན་རོ། ཨ་ནི་དཔེ་མ་སྲིད་ཡག་པོ་རེད་དེ། ད་ད་ལྟ་ལྷོད་ལྷོད་བྱས་བསྡད་ཡོད། ཨ་ནི་རྣམ་པ་ཚོ་ཚང་མ་ལ་ཡང་བསྐྱར་ངེད་ཀྱི་འདི་གི་ཉམས་མྱོང་འདི་སྒང་ལ་ཅིག་རོབ་ཅིག་གལ་བྷི་ལེ་ཌར་ལབ་ཡ་དེ་ག་རེ་རེད་ལབ་ནས་ཨ་ནི་ད་རིང་འགྲེལ་བཤད་ཡག་པོ་ཞིག་རྒྱག་ཡ་ཡིན། རྣམ་པ་ཚོ་ལ་མ་འོངས་པ་ལ་ཕན་ཐོགས་ཆེན་པོ་ཅིག་ཡོང་ཡ་གི་རེ་བ་100%་ནས་100་ཡོད་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ། Yeah, gallbladder surgery, before surgery procedure. ཨ་ནི་IV་བཏང་གི་རེད། དང་པོ་IV pain medication རོ། And sedative. ད་འདི་ན་ཟུག་གི་རྩ་རིགས་ཅིག་ཡོད་རོ། ང་ཚོ་འདི་ཚང་མ་རྩ་འདི་ནུས་པ་མེད་པ་བཟོ་གི་རེད། ད་ན་ཟུག་འདི་མེད་པ་བཟོ་ཡ། འོ་འདི་ལ་IV pain medication བཏང་གི་རེད། ད་འདི་ནས་ནི་ཨ་ནི་general anesthesia. Anesthesia འདི་སྤྱི་བཏང་གི་ག་རེ་ལབ་ན་མི་གཉིད་ནང་ལ་འགྲོ་ཡ་གི་བཟོ་ཡ་གི་རྩ་ཚང་མ་གཉིད་ནང་ལ་མར་ཕབ་ཡ་དེ་བཟོ་ཡ་དེ་འོ་འདི་anesthesia ལབ་ཡ་དེ་རེད། ད་དང་པོ་ཉིད་ལ་ལག་པ་སྒང་ལ་IV medication འདི་བྱེད་ཀྱི་རེད་རོ། ད་operation་གི་ཉལ་ས་སྒང་ལ་ཡོད་རེད་ད་རོ། ཨ་ནི་IV medication འདི་ལག་པའི་སྒང་ལ་བཏང་བ་ད་ལམ་སང་ཨ་ནི་anesthesia འདི་བཏང་གི་རེད། ཁ་ལ་འདུག་སེ་བསྐོན་བྱས་རོ། ད་ཁ་མ་བསྐོན་ཡིན་ན་ཨ་ནི་འདི་ནས་ནི་breathing tube ཅིག་བཏང་གི་རེད། Breathing tube འདི་ད་operation་སྐབས་ལ་ཡ་ཨ་ནི་ད་tube ནས་ཡ་ཨ་ནི་དབུགས་ཡར་མར་གཏོང་ལེན་ཚང་མ་འདི་tube ནས་ཡ་ལེན་འགྲོ་གི་རེད། དེ་ནི་སོ་སོ་གི་ཁ་ནས་རང་དབང་གང་ཡང་ཡོད་མ་རེད། དེ་ནས་འདི་མཉམ་པོ་ལ་ཡ་ཨ་ནི་orogastric tube ལབ་ཡ་ཅིག་ཡོད་རེད། དེ་ཡང་སྒོ་ཁ་གི་ནང་ལོགས་ལ་ཡ་པའིབ་ཐོད་པ་ཞིག་བཏང་གི་རེད། དེ་ཐོད་པ་དེ་ག་རེ་ལབ་ན་ང་རང་ཚོ་གི་ཁ་གི་ནང་ལོགས་ལ་ཨ་ནི་ནང་ལོགས་ལ་ཡ་ཅིག་རློན་པ་རིགས་ལྷག་རྒྱུ་དང་ཁ་གི་ལུད་པ་ཁ་ལུད་མཆིལ་མ་ག་རེ་ཡོད་ན་དེ་ཚོ་ཡར་མར་དེ་འདྲའི་ཁར་བསྡད་རྒྱུ་དང་དེ་འདྲའི་ཡོད་པ་ཡིན་ན་ཁོ་མ་འོངས་པ་ཡོང་ཡས་བསྡད་པ་ཡོད་པ་ཡིན་ན་རེད། གང་ལྟར་དེ་ཚོ་གི་འགག་ཡས་ཉེན་ཁ་ལྗིད་པོ་རེད་བ། འོ་དེ་ཚོ་འཐེན་ཡས་ཆེད་དུ་ཨ་ནི་འདི་བཙུགས་ཀྱི་ཡོད་རེད། ད་གང་ལྟར་འདི་ཚང་མ་ཚར་བ་དང་ཨ་ནི་ད་གཤག་བཅོས་འགོ་བཙུགས་ཀྱི་ཡོད་རེད། འདི་ཚང་མ་ཚར་བ་དང་སྐར་མ་གཉིས་ཀྱི་ནང་ལོགས་ལ་འདི་ཚང་མ་བྱེད་ཀྱི་རེད། འདི་རྗེས་ལ་ལམ་སང་གཤག་བཅོས་འདི་ད་ལྟ་ངེད་ཀྱིས་འདི་སྟོན་འདུག་བ། ABCD། ད་དང་པོ་ཉིད་ལ་A་འདི་ལ་ལྟེ་ཡ་ཡོད་ས་ཆགས་ཀྱི་ཡོད་རེད། ལྟེ་ཡ་ཡོད་ས་དེ་ལ་number A་ཆགས་ཀྱི་ཡོད་རེད། ཨ་ནི་A་དེ་ལ་ཡ་དང་པོ་ཉིད་ལ་ཁོང་ཚོ་གིས་ཨ་ནི་ཨི་ཁུང་གཤག་བྱས་དང་པོ་གཤག་གི་རེད། ཁོང་ཚོ་གིས་གཤག་བྱས་ཨི་ཁུང་ཕུད་བྱས་ཨ་ནི་པའིབ་ཅིག་རྒྱུག་རེད། པའིབ་ཆེན་པོ་ཅིག་རྒྱུག་རེད། ད་འདི་པའིབ་འདི་ཆེ་ཤོས་ཅིག་རེད། འདི་པའིབ་ཀྱི་ནང་ལ་ཨ་ནི་ཡང་སྒོ་ནང་ལོགས་ཀྱི་པའིབ་ཀྱི་ནང་ལོགས་ལ་པའིབ་ཡང་སྒོ་ཨི་ཁུང་ཅིག་ཡོད་རེད། འདིའི་ནང་ལ་ཨ་ནི་ཁོང་ཚོ་གི་ཀེམ་ར་དེ་བླུག་ཡས་དེ་གི་པའིབ་ཅིག་བླུག་གི་རེད། གང་ལྟར་འདིའི་ནང་ལ་ཨི་ཁུང་འདི་ན་པའིབ་གཉིས་རྒྱུག་གི་ཡོད་རེད། གཅིག་ཀེམ་ར་ཨ་ནི་གཅིག་ད་ལྟ་tube instrument གཅིག་བྱས་རེད་བ། འོ་འདི་རྒྱུག་གི་རེད། ད་དུང་འདི་གི་པའིབ་མཉམ་པོ་ལ་མཐུད་བཞག་རྒྱུ་ག་རེ་ཡོད་ལབ་ན་ཐོད་པ་ཟུར་ནས་ཡང་སྒོ་གཅིག་ཁོ་ཆུ་སྲིད་བརྒྱབ་བྱས་འདི་བྱེད་ཡ་ཅིག་ཡོད་རེད། འདི་carbon monoxide བཏང་ཡ། གཟུགས་པོའི་ནང་ལ་carbon monoxide བཏང་བ་ཡིན་ན་གཟུགས་པོ་འདི་ཁོག་པ་འདི་ཡ་གྲོད་ཁོག་འདི་ཡར་སྦོས་བཅུག་ཡར་སྦོས་བཅུག་དུས་སྒང་ལ་ཨ་ནི་པར་ཡིན་ན་གི་ཡག་ག་དང་སེ་ཡ་ཐེ་ཡ་གཞན་པ་ཁོག་པ་ཚང་མ་འདུག་སྦྱར་བསྡད་ཡོད་པ་ཡིན་ན་པར་ཡག་པོ་ཐེ་གི་མ་རེད་བ། ཨ་ནི་ཁོག་པ་པར་བཤང་ཡོད་པ་ཡིན་ན་ཨ་ནི་ཁོ་ཅིག་གི་པར་ཡིན་ན་ཡག་ག་ཐེ་གི་རེད་བ། འོ་འདི་ཆེད་དུ་ཨ་ནི་འདི་ང་ཚོ་belly button འདི་ནས་ནི་བྱེད་ཀྱི་ཡོད་རེད། འདི་ཨི་ཁུང་ཆེ་ཤོས་ཆགས་བསྡད་ཡོད། ད་འདི་ནས་B། B་ཨི་ཁུང་འདི་ལ་ཡ་ད་ཡང་སྒོ་པའིབ་ཅིག་རྒྱུག་རེད། ཨི་ཁུང་ཕུད་ནས་པའིབ་ཅིག་རྒྱུག་པ། པའིབ་འདི་གི་ནང་ལོགས་ལ་ཨ་ནི་བྱམས་བརྩེ་ད་ལྟ་འདི་ཡོད་རྒྱུ་རེད། ནང་ལོགས་ལ་མཉམ་པོ་ཡོད་རྒྱུ། སྐམ་པ་ཡོད་རྒྱུ་བྱས་ཚང་མ་ཡོད་རྒྱུ་མཉམ་པོ་two in one རོ། དེ་གི་ནང་ལོགས་ལ་ཡ་ད་གཏུབ་ཡ་དང་འདི་མ་ཁ་སྤྲད་ཡ་དང་འདི་ཚོ་ཆ་ཚང་བྱེད་ཡོད་རེད། ད་མང་པོ་བྱེད་ཡ་ཡོད་རེད། འདི་ནི་ཨ་ནི་ཚ་ལོག་གི་བེར་སྨན་རྒྱག་ནས་ཡང་ཁོ་ཅིག་རྩྭ་གཏུབ་པའི་ཚི་ལུ་དང་དེ་ཚོ་གཏུབ་པའི་དེ་འདྲ་རིགས་ཅིག་བྱས། C དེ་ལ་ད་ད་ལྟ་ག་ཚོ་ gall bladder, main gall bladder འདི་ད་ལྟ་དེ་ལ་ཆགས་བསྡད་ཡོད་རེད། ད་མཆིན་པའི་གི་འོག་ཁོ་རང་ཆགས་བསྡད་ཡོད་རེད། འོ་འདི་གི་འོག་དེ་ལ་ད་ཁོང་ཚོ་གིས་ད་ལྟ་འདི་པའིབ་མེན་འདི་བཏང་བྱས་འདི་གི་ནང་ལོགས་ལ་ཡ་ད་བྱམས་བརྩེ་འདི་ཨ་ནི་སྐམ་པ་དང་འདི་ཚོ་ཡོད་རྒྱུ་ཅིག་ཡོད་རེད། འདིའི་རིགས་དེ་འདི་ནང་ལ་ད་ལྟ་ཨ་ནི་ཁོང་ཚོ་གིས་ད་ལྟ་ pear shape ཅིག་ཡོད་བ། སྣོད་དེ། དེའི་སྣོད་དེ་ལ་ཡ་ཨ་ནི་ཁོང་ཚོ་གིས་སི་ཊེ་པལ་གསུམ་རྒྱབ་ཀྱི་རེད། གསུམ། འདི་ལ་ཚད་ཡོད་རེད། དེའི་གསུམ་གྱི་ནང་ལོགས་ལ་ཡ་ཨ་ནི་ཁོང་ཚོས་དེ་ནས་བག་གི་ཡོད་རེད་ད། འདི་རྡོག་རྡོག་བཀོག་ཡ་དེ་རྒྱུ་མཚན་དེ་བཀོག་བྱས་བཀོག་ནས་ཨ་ནི་འོ་ད་ག་རང་དེ་ཊུབ་འདི་ནས་ནི་ཡ་ཊུབ་པའིབ་བཏང་བྱས་ཨ་ནི་ནང་ལོགས་ནས་ཡ་ཇིབ་རྒྱག་ནས་འཐེན་བཞག་གི་རེད། ཡ་བཀོག་ཚར་ན་འཐེན་བྱས་ཨ་ནི་འདི་བྱས་འགྲོ་གི་རེད། མ། བཏོན་བཞག་གི་ཡོད་རེད། ད་འཇིབ་ནས་ཡར་བཏོན་བཞག་གི་རེད། Gall bladder stone འདི་འོ་འདི་འདྲ་བྱས་ནས་བཏོན་གྱི་ཡོད་རེད། ད་ gall bladder རྡོག་རྡོག་བཀོག་ཚར་ནས་འདི་འདྲ་བྱས་ནས་བཏོན་གྱི་ཡོད་རེད། ད་འོ་འདི་འདྲ་སྟབས་བདེ་པོ་བཟོས་བཞག་ཡོད་རེད་ད། Number D འདི་ཡང་བསྐྱར་ཨིན་སི་ཊུ་མེན་ཊི་རེད། ཁ་ཕྱོགས་ཕར་ཚུར་ལྟ་ཡ་དང་ཨ་ནི་ཀེམ་ར་ཌའི་རེག་ཤན་མུབ་བྱེད་ཡ་དང་ཡར་མར་བྱེད་ཡ་དང་ཚང་མ་འདི་ནང་བཅུག་ཡ་བྱས་ཚང་མ་ཡོད་རེད། D ཨ་ནི་ A B C D འདི་ཨི་ཁུང་བཞི་གི་ནང་ལོགས་ལ་ཡ་ཆ་ཚང་ཅིག་འཐུས་ཤོར་ད། ནང་ལོགས་ཀྱི་བཀོག་ཡ་ཆ་ཚང་། འོ་དེ་འདྲ་ཆགས་བསྡད་ཡོད་རེད། Gall bladder ག་ཅིག་རེད་བ། ཨ་ནི་རྣམ་པ་ཚོ་ཚང་མ་འདི་ངེད་ཀྱི་འདི་ཕན་ཐོགས་ཀྱི་ཡོད་ན་ཨ་ནི་ཡིན་གཅིག་མིན་གཅིག་བརྒྱུད་སྐུར་གནང་རོགས་གནང་། འདི་མ་འོངས་པ་ལ་སྤུ་གུ་མང་པོ་ཅིག་ལ་ཡ། ང་རང་ཚོ་མ་འོངས་པ་ལ་མི་མང་པོ་ཅིག་ལ་ཡ་ gall bladder surgery བྱེད་དགོས་ཡོད་ན་ལམ་སང་ཧ་གོ་གི་རེད། ཧ་གོ་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ཧ་མ་གོ་བ་ཡིན་ན། ད་དང་པོ་དེ། What is a cholecystectomy རེད་བ། Cholecystectomy ལབ་ཡ་དེ་ཚན་རིག་གི་ད་ཚིག་ཅིག་ཆགས་བསྡད་ཡོད་རེད་བ། ཚན་རིག་གི་ཐ་སྙད་ཅིག་ཆགས་བསྡད་ཡོད་རེད་བ། དེ་ག་རེ་ལབ་དགོས་རེད་ལབ་པ་ཡིན་ན་ང་ཚོ་གཤག་བཅོས་དེ་གི་མིང་དེ་ལ་ཨ་ནི་ cholecystectomy ལབ་དགོས་རེད། དེ་ཨ་ནི་གཤག་བཅོས་འདི་ད་ལྟ་ gall bladder ལབ་ཡ་འདི་ད་ལྟ་ང་ཚོའི་གི་ལི་གི་ཤིང་ཏོག་ཡོད་པ། ཤིང་ཏོག་ལི་འདྲ་བོ་ཅིག་ཡོད་རེད། དེ་ང་ཚོའི་གི་མཆིན་པའི་གི་འོག་ལ་ཡོད་རེད། ཁོ་བསགས་ས་ཅིག་ཆགས་བསྡད་ཡོད་རེད། ད་འདི་འདྲས་ཁུ་བ་བསགས་ས་ཅིག་འོ་འདི་མར་བཀོག་ཡས་ཀྱི་འདི་ལ་གཤག་བཅོས་བྱེད་ཡས་འདི་ལ་ cholecystectomy ལབ་དགོས་རེད། འདི་ཆགས་བསྡད་ཡོད་རེད། ད་འདི་སྔོན་མ་དང་ད་ལྟ་བར་དུ་ལ་གཤག་བཅོས་འདི་ཁྱད་པར་ག་རེ་ཡོད་རེད་ལབ་པ་ཡིན་ན། སྔོན་མ་དེ་བ་ཡིན་ན་ཌོག་ཊར་གྱིས་ཨ་ནི་གཤག་བཅོས་འདི་དཔེ་ཨ་ནི་གྲོད་ཁོག་འདི་དཔེ་རིང་པོ་གཤག་བྱས་ཨ་ནི་ནང་ལོགས་མར་བལྟས་བྱས་ཨ་ནི་འདི་ནས་མར་བཀོག་ཡས་ཅིག་འདི་བྱེད་ཀྱི་ཡོད་རེད། Gall bladder འདི་ཨ་ནི་མཁྲིས་པ་འདི་ཡར་བཀོག་ཡས་བྱེད་ཀྱི་ཡོད་རེད། དེང་སང་འོ་འདི་ལ་ག་རེ་ལབ་ཀྱི་རེད་ལབ་ན་ open surgery ལབ་ཀྱི་རེད། གཤག་བཅོས་མར་བཏོན་ནས་གཤག་བཅོས་བྱེད་ཡས་དེ་ལབ་ཀྱི་རེད། དེང་སང་ཨ་ནི་ཌོག་ཊར་ཚོ་གིས་གཤག་བཅོས་དེ་དཔེ་མ་སྲིད་ཀྱི་སྟབས་བདེ་བོ། དེང་དུས་ཀྱི་ཨ་ནི་འཕྲུལ་ཆས་ཡག་དྲགས་ནས་སྟབས་བདེ་བོ་ཞེ་པོ་ཅིག་སྒང་ལ་བྱེད་ཀྱི་ཡོད་རེད་ད། ཨ་ནི་ཁོང་ཚོ་གིས་ཨི་ཁུང་ཁག་བཞི་ཕུག་གི་ཡོད་རེད། འདི་ལ་ཨ་ནི་ག་རེ་ལབ་དགོས་རེད་ཟེར་ན་ད་ལྟ་ཨི་ཁུང་ཕུག་ནས་ཨ་ནི་གཤག་བཅོས་བྱེད་ཡས་དེ་ལ་ག་རེ་ལབ་དགོས་རེད་ལབ་ན་ laparoscopic surgeries འདི་ལབ་དགོས་རེད། ད་ཨི་ཁུང་བཞི་ཕུག་གི་ཡོད་རེད། ཁྱེད་རང་ཚོ་མཐོང་གི་འདུག་བ། ད་ལྟ་འདི་ནང་ལ་ཨི་ཁུང་བཞི་ཕུག་འདུག་བ། ཨ་ནི་ལྗང་གུ་ཞིག་འདུག་བ། འདི་ད་ད་ལྟ་འདི་རེད། ང་རང་ཚོ་གི་མཁྲིས་པ་བཀོག་ཡས་དེ། ལྗང་གུ་དེ་རེད། ཤིང་སྡོང་འདྲ་བོ་ཞིག་འདུག་བ། ལྗང་གུ་ཞིག་འདི་བཀོག་གི་ཡོད་རེད། ད་ང་ཚོ་གཟུགས་པོ་ནང་ལ་ད་ལྟ་ཨ་ནི་ gall stone འདི་ག་འདྲས་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ཆགས་ཡ་འདི་རྒྱུ་རྐྱེན་གཙོ་བོ་འདི་ཚོ་ག་རེ་ལབ་དགོས་རེད་ལབ་ན་ད་ལྟ་ཤ། Meat pies རེད་བ། ཤ་མ་ཚོས་རིགས་ཟ་ཡ་འདྲ་བོ་དང་ཤ་གི་ད་ལྟ་ཤ་གི་རིགས་ནི་ད་མང་པོ་ཅིག་ཚི་ལུ་རིགས་ནས་ཡོང་གི་ཡོད་རེད། ཨ་ནི་ཞག་རྩི་རིགས་དེ་རེད་བ། རྒྱུ་མ་རིགས་དང་ཞག་རྩི་རིགས་དེ་རེད། ད་ཤ་གི་ཞག་རྩི་རིགས་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན་དེ་ནས་ནི་ཡོང་གི་ཡོད་རེད། ཨ་ནི་མར་ནས་ཡོང་གི་ཡོད་རེད། ཞོ་ནས་ཡོང་གི་ཡོད་རེད། དེ་ནས་ད་ལྟ་ dairy product རིགས་ནས་མར་མར་ཁུ་བཟོས་བཞག་རྒྱུ་འདྲ་བོ་དེ་འདྲ་དང་ཀི་རིམ་དང་དེ་འདྲ་ནས་ཡོང་གི་ཡོད་རེད། དེ་ནས་ཕྱུ་ར། ཕྱུ་ར་རིགས་ནས་ཡོང་གི་ཡོད་རེད། དེ་ཚོ་ཚང་མ་ཞག་རྩི་ཁྲག་ག་ནང་ལ་རེད། ཀེག་བིས་ཀིཊ་དེ་ཚོ་ཚང་མ་ཞག་རྩི་ནང་ནས་བཟོ་གི་ཡོད་རེད་བ། ཨ་ནི་ད་ལྟ་དཔེར་ན་ཁ་ལག་གི་ནང་ལོགས་ཡིན་ན་གི་ད་ལྟ་ཀོ་ཀོ་ནཊ་གི་ཞག་རྩི་སྡུག་ག་ཅིག་རོ། འདིའི་རིགས་དང་པཱལམ་ཨོ་ཡིལ་རོ། འོ་འདི་ཚོ་རིགས་ནི་ཨ་ནི་ང་རང་ཚོ་གི་ད་ལྟ་ཞག་རྩི་འདི་བཞུར་མ་ཐུབ་ནི་འདི་རྡོག་རྡོག་ཆགས་ཡ་འདི་ཨ་ནི་རྡོ་ཆགས་ཀྱི་ཡོད་རེད། འོ་འདི་ལ་ཨ་ནི་འདི་ཚོ་རིགས་འདི་ཚོ་གི་གནོད་སྐྱོན་བྱེད་ཀྱི་ཡོད་རེད། ང་རང་གཟུགས་པོ་ནང་ལ་ད་ལྟ་འདི་བསགས་ཡ་རྒྱུ་མཚན་འདི་འདི་རེད་ཞུ་ཡ་རེད། ད་ལྟ་ང་ཚོ་མཁྲིས་པ། ད་ལྟ་མཁྲིས་པ། གལ་བྷི་ལེ་ཌར་འདི་ང་ཚོ་གི་ག་རེ་ཆགས་བསྡད་ཡོད་ལབ་ན། གལ་བྷི་ལེ་ཌར་ལབ་ན་མཁྲིས་པའི་གི་སྣོད་ཅིག་ཆགས་བསྡད་ཡོད་རེད་ད། རོ། ཁོ་བསགས་ས་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་ང་ཚོ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ཁ་ལག་ག་རེ་ཟ་བ་ཡིན་ན་འདི་ཚོ་བཅུད་ཚང་མ་ཡ། བཞག་ཚན་རིགས་འདི་ཚང་མ་ཡ་བཅུད་བཙགས་ནས་མཆིན་པའི་གི་ལས་ཀ་བྱས་ནས་མཆིན་པ་གི་བཙགས་བྱས། ཨ་ནི་འདི་གི་ནང་ལ་བཞག་ཚན་འདི་ཚོ་ཆེ་ཡ་འདི་ཚོ་འདི་ནང་ལ་འགྲོ་གི་ཡོད་རེད། གལ་བྷི་ལེ་ཌར་ནང་འགྲོ་གི་ཡོད་རེད། བྷི་ལེ་ཌར་འདི་ནང་བསགས་ནས་ཁོ་བཙགས་ཀྱི་ཡོད་རེད། ཁོ་བྷོའིལ་བྱས་ནས་རོ། ཨ་ནི་བཙགས་བྱས་ཁོ་ཞིབ་བཤེར་བཏང་གི་ཡོད་རེད། འོ་འདི་ཚི་ལུ་རིགས་འདི་ཚོ་མར་བཞུར་བཅུག་ཡ་འདི་ཚོ་གི་བསགས་ས་འདི་ཆགས་བསྡད་ཡོད་རེད། རོ། ཨ་ནི་འདི་ཚི་ལུ་འདི་མར་ཆུང་རུ་བཏང་ཡ་འདི་ལ། འདི་ལབ་ཡོད་རེད། ད་ག་འདྲ་གལ་བྷི་ལེ་ཌར་བསགས་ས་འདི་ལབ་ཡོད་རེད་བ། ད་ག་འདྲ་གལ་བྷི་ལེ་ཌར་མེད་པ་ཡིན་ན་ཨ་ནི་ང་ཚོ་གི་ད་ག་འདྲ་ཚི་ལུ་བསགས་ས་འདི་ཡོད་མ་རེད་བ། ཡིན་ན་ད་ཁོ་ཤར་རྒྱག་མར་བཏང་གི་ཡོད་རེད། ད་ཌག་ནས་མར་བཏང་གི་ཡོད་རེད། འོ་འདི་ཆགས་བསྡད་ཡོད་རེད། ད་འདི་མེད་པ་ཡིན་ན་ཁོ་ཤར་རྒྱག་བཏང་གི་ཡོད་རེད། སྔོན་མ་འདི་ན་ལི་ཝར་ནས་མར་འདི་ན་བཏང་འདི་ནས་མར་ག་ལེ་ག་ལེ་མར་བཏང་གི་ཡོད་རེད། ད་འདི་ནས་མར་ལི་ཝར་ནས་མར་ཤར་རྒྱག་བཏང་ཤེས་ཀྱི་ཡོད་རེད། འོ་འདི་ཆགས་བསྡད་ཡོད་རེད། གི་མེ་ཌི་ཀལ་ལི་རོ། རྣམ་པ་ཚོ་ཤེས་པ་ཡིན་ན་ཆུ་ཚོད་24་རིང་འདི་པད་ཁོ་རང་དངོས་གནས་ཁོ་རང་ཉལ་སའི་ནང་ལ་པད་རི་ལེག་སི་དགོས་ཀྱི་ཡོད་རེད། ད་ངལ་གསོ་ཆ་ཚང་ཅིག་གཟུགས་པོ་ལ་འགུལ་སྐྱོད་མེད་པ་ཅིག་དཀའ་ལས་གང་ཡང་མེད་རྒྱུ་ཅིག་ཆུ་ཚོད་24་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ཁོའི་གཟུགས་པོའི་ནང་ལོགས་ཀྱི་ཤ་དེ་གསོ་ཡས་དང་རྨ་གསོ་ཡས་དང་ག་རེ་ཡིན་ན་ད་ག་འདྲ་གསོ་ཡས་དེ་ཚང་མ་རིགས་དེ་ལ་ཆུ་ཚོད་24་དགོས་ཀྱི་ཡོད་རེད། འདིའི་རྗེས་ལ་སོ་སོ་ཡར་ལངས་ནས་ཨ་ནི་གོམ་པ་རྒྱག་ཐུབ་ན་ག་ཚོད་གོམ་པ་མང་ང་རྒྱག་ཐུབ་ན་འདི་གམ་གྱི་མགྱོགས་པ་དྲག་གི་ཡོད་རེད། ད་འདི་ཁོ་རང་འགྲོ་སྟངས་རེད། འདི་སར་ཇི་རི་དེ་ཚོ་གི་གལ་བྷི་ལེ་ཌར་སར་ཇི་རི་དེ་ཚོ་གི་འགྲོ་སྟངས་འདྲ་བོ་ཅིག་རེད་ཤག་རོ། ཁོ་རྨ་བཟོ་རྒྱུ་དེ་རྨ་གསོ་ཡས་ལ་ཁོ་གཟུགས་པོ་ལ་ཡ་སོ་སོ་ཡར་མར་འགུལ་ན་མང་ང་བྱས་པ་ཡིན་ན་ཁོ་རི་ཀ་ཝ་རི་དེ་མང་ང་ཆགས་ཀྱི་འདུག་ཨ། དེ་འདྲའི་འདྲ་བོ་ཅིག་རེད་ཤག What are the pros of removing gallbladders? ད་འདི་ལ་ཁེ་ཕན་ག་རེ་ཡོད་ལབ་ར། ད་གལ་བྷི་ལེ་ཌར་བཀོག་ཡས་འདི་ཨ་ནི་ཁེ་ཕན་ག་རེ་ཡོད་ལབ་ན། ད་ཡང་བསྐྱར་འདི་ལ་ཡ་ན་ཟུག་མ་ཡོང་བ་གཅིག་བྱས། གཉིས་པ་འདི་ན་ཚ་གསར་པ་མ་བསགས་ཡས་གཅིག་བྱས། གལ་བྷི་ལེ་ཌར་ཁོ་རང་ནང་ལོགས་ལ་མ་བསགས་ཡས་བྱས། ཨ་ནི་མཚམས་མཚམས་ཡང་འདི་ང་རང་ཚོ་གཙང་མ་བཟོས་པ་ཡིན་ན་ཀྱེ་ཁོ་རང་འཇགས་འགག་ཡས་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ཁོ་རང་གི་གཟུགས་པོ་གི་གཞི་དང་ཨ་ནི་སོ་སོ་གི་གཟུགས་པོ་སོ་སོ་ཁམས་ལོགས་ཀ་ཡོད་དུས་སྒང་ལ་ཡང་རང་འཇགས་ཆགས་ཀྱི་ཡོད་རེད། འདི་ལ་དཀའ་ངལ་མང་ང་ཆགས་ཀྱི་ཡོད་རེད། གང་ལྟར་གལ་བྷི་ལེ་ཌར་གི་པེན་འདི་ན་ཟུག་འདི་དཔེ་ཤུགས་ཆེན་པོ་རེད་བ། བྱས་ཙང་འདི་ཚོ་ན་ཟུག་འདི་ཁྱོན་ནས་ཁོ་རང་མེད་པ་ཆགས་འགྲོ་གི་ཡོད་རེད། འདི་མེད་པ་བཟོས་པ་ཡིན་ན་འདིའི་ཁེ་ཕན་ཆེ་ཤོས་འདི་ཆགས་བསྡད་ཡོད་རེད་ཞུ་ཡས་རེད། How painful is cholecystectomy? ད་འདི་སར་ཇི་རི་འདི་གཤག་བཅོས་འདི་ན་ཟུག་ག་ཚོད་ཤུགས་ཆེ་ཆུང་ཡོད་རེད་ཟེར་ཏེ་གཤག་བཅོས་འདི་ལ། ད་ན་ཟུག་ཡོད་རེད་རོ། ན་ཟུག་འདི་ད་ག་འདྲ་གཤག་བཅོས་གཞན་པ་བརྩིས་ན་ན་ཟུག་འདི་དཔེ་ཤུགས་ཆེན་པོ་ཞེ་པོ་འདི་འདྲའི་ནང་ལ་ཛ་དྲག་ནང་ཆགས་ཀྱི་ཡོད་མ་རེད། ན་ཟུག་ཡོད་རེད། ཏན་ཏན་ཡོད་རེད། ད་ན་ཟུག་ཡོད་རེད། ཡིན་ནའི་ཁྱེད་རང་གིས་སོ་སོ་ག་ཚོད་སྡུག་རུས་འཁྱེར་ཐུབ་མ་ཐུབ་རོ། ག་འདྲ་བསམ་བློ་བཏང་ད་འདི་ཨི་ཁུང་བཞི་ཕུད་ཀྱི་རེད། ལྟེ་བ་དེ་ལ་གཅིག་ཕུད་ཀྱི་རེད། འདི་ནས་ནི་ད་ལྟ་ཕྱོགས་གཉིས་ལ་ཕུད་ཀྱི་རེད། འདི་ཚང་མ་ནང་ལོགས་ལ་ཡ་ཨ་ནི་ཊུབ་དང་ཚང་མ་རྒྱང་གི་རེད། ཊུབ་རྒྱང་ཡ་འདི་ག་རེ་རེད་ལབ་པ་ཡིན་ན་གཅིག་ད་ལྟ་ཀེམ་ར་རྒྱང་གི་ཡོད་རེད་འདི་ནང་ལ་རོ། གཞན་པ་དེ་ཚོ་ཅ་ལག་རྒྱང་གི་ཡོད་རེད། ད་ལྟ་བྱམས་བརྩེ་དང་གཏུབ་ཡ་དང་ཚ་བོ་བཟོ་ཡ་དང་མ་དབྱེ་བ་འབྱེད་ཡ་དང་ཨ་ནི་ད་ལྟ་ཀར་བོན་ཌའི་ཨོག་སའིཌ་གེ་སི་བླུགས་ས་དང་འདི་ཚོ་བླུགས་ཀྱི་ཡོད་རེད། གང་ལྟར་འདི་ཨི་ཁུང་བཞི་ནས་ཅ་ལག་ལག་ཆ་འདྲ་མི་འདྲ་བླུགས་ཀྱི་ཡོད་རེད། གེ་སི་བླུགས་ཀྱི་ཡོད་རེད། བྱེད་དུས་སྒང་ལ་ད་གཅིག་ཡང་ཁ་ཤས་མང་པོ་ཅིག་གིས་ཤོལ་ཌར་པེན་ཆགས་ཀྱི་ཡོད་ས་རེད་ཉི་མ་ཁ་ཤས་རིང་། ང་ལ་དེ་འདྲའི་དམིགས་བསལ་གང་ཡང་བྱུང་མ་སོང་། ད་ཉི་མ་བདུན་པ་ད་ལྟ་དཀའ་ངལ་གང་ཡང་མི་འདུག། ཨ་ནི་ཡིན་ནའི་འདི་ཚོ་ག་ལེ་ག་ལེ་བརླག་འགྲོ་གི་འདུག་ག་ད་པེན་འདི་ཁོ་ཤ་ཡི་གང་ཕུད་ན་ན་གི་རེད་བ། ཨ་ནི་འདི་ཁོ་རྨ་འདི་མ་སོས་བར་དུ་ན་ཡ་ཡིན་རེད་བ། འོ་དེ་འདྲ་རེད་ཤག་གང་ལྟར་ཉི་མ་དང་པོ་གཉིས་པ་གསུམ་པ་བཞི་པ་བར་དུ་ལ་དཀའ་ངལ་ཆེན་པོ་འདུག་ན་ཚ་ཤུགས་ཆེན་པོ་འདུག་ན་ཟུག་འདི་སོ་སོ་ག་ཚོད་འཁྱེར་ཐུབ་མ་ཐུབ་རེད་ཤག་རེད་བ། འོ་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་ཡ་ཡ། Is cholecystectomy a major surgery? སྤྱིར་བཏང་གི་འདི་སར་ཇི་རི་གཤག་བཅོས་ཆེན་པོ་རེད་པས་ལབ་པ་ཡིན་ན། ད་ཆེན་པོ་རེད། ཡང་ཆེན་པོ་མ་རེད་ལབ་ནའི་འགྲིག་གོ་དེང་དུས་ཀྱི་འཕྲུལ་ཆས་ཀྱི་ནང་བརྩིས་པ་ཡིན་ན། གང་ལྟར་འདི་སར་ཇི་རི་འདི་ད་ལྟ་ཌོག་ཊར་འདི་ཚོ་གི་ལམ་སང་ཅིག་བྱེད་ཡ་དང་ཅིག་ལམ་སང་ལས་སླ་མདོག་ཁ་པོ་དང་ཅིག་བྱེད་ཡ་འདི་འདྲའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། གང་ཟེར་འདི་སར་ཇི་རི་སྤྱིར་བཏང་གི་ད་ང་རང་ཚོ་ལ་དཀྱུས་མ་ཆགས་བསྡད་ཡོད་རེད་དེ། ཡིན་ན་འདི་སར་ཇི་རི་འདི་ཆེ་ཁག་ཅིག་ནང་ལ་ཆགས་ཀྱི་ཡོད་རེད། གང་ཟེར་འདི་ནང་ལ་ཉེན་ཁ་ལྗིད་པོ་མང་པོ་ཅིག་ཆགས་ཀྱི་ཡོད་རེད། གལ་སྲིད་ཏག་ཏག་བྱེད་མ་ཐུབ་པ་ཡིན་ན། སར་ཇི་རི་འདི་ཡག་པོ་མ་བྱས་པ་ཡིན་ན་ནང་ལོགས་ཀྱི་བྷི་ལི་ཌིང་ལྷག་ཨ་ནི་མཆིན་པ་དང་འདི་བར་དུ་གི་ད་ལྟ་འདི་གལ་བྷི་ལེ་ཌར་གྱི་བར་དུ་གི་འདི་ཚོ་ཨ་ནི་ཚི་ལུ་སྦྱར་བཞག་རྒྱུ་དང་འདི་ཚོ་ཏག་ཏག་བཀོག་མ་ཐུབ་བྱས་ན་འདི་ཚོ་གཞུག་མ་ཉེན་ཁ་ཆགས་སོང་ན་རྨ་ཆགས་ཀྱི་ཡོད་རེད། ག་རེ་ཡིན་ན་ཉེན་ཁ་མང་པོ་ཅིག་སའིཌ་ཨི་ཕེག་ཡོང་གི་ཡོད་རེད། བྱས་ཙང་འདི་ཚོ་ཏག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 ་བྱེད་མ་ཐུབ་པ་ཡིན་ན་ཉེན་ཁ་ལྗིད་པོ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་མང་ཆེ་བ་འདི་པད་ག་ལ་བར་ད་ཉི་མ་ད་ག་རང་ཉི་མ་གཅིག་གི་ནང་ལ་སར་ཇི་རི་ཚར་འགྲོ་གི་ཡོད་རེད། ཆ་ཚང་ཚར་འགྲོ་གི་ཡོད་རེད། དྲག་འགྲོ་གི་ཡོད་རེད། ཉི་མ་ཁ་ཤས་ཤིག་ནང་རྨ་འདི་ཚོ་དྲག་འགྲོ་གི་ཡོད་རེད། དེ་ནི་ཚར་རེད། འདི་སར་ཇི་རི་འདི་འོང་དེ་འདྲ་ཕྱོགས་གཅིག་ནི་འདི་འདྲ་རེད། ཕྱོགས་གཅིག་ནི་ཀོམ་པི་ལི་ཀེ་ཊེཌ་ཡོད་རེད། ཕྱོགས་གཅིག་ནི་ལས་སླ་བོ་ཅིག་ཆགས་བསྡད་ཡོད་རེད། འོ་དེ་འདྲ་འདྲ་བོ་ཅིག་རེད། What is the downside of having gallbladder removed? ད་ང་ཚོ་གི་ད་ལྟ་འདི་སྣོད་དེ་མཁལ་མ་ག་རེ་ཟ། གལ་བྷི་ལེ་ཌར་སྣོད་དེ་བཀོག་ནས་རེད་བ། དེ་ལ་གྱོང་གུད་ག་རེ་ཡོད་རེད་ལབ་པ་ཡིན་ན། མཚམས་མཚམས་ད་ད་ལྟ་འདི་བཅད་ས་ཅིག་ཡོད་རེད་བ། མཚམས་ཅིག་བཅད་ས་འདི་ནས་ནི་མཚམས་དེ་ལ་ཡ་ཨ་ནི་ཀི་ལིབ་གསུམ་ཡོད་རེད། ཀི་ལིབ་གཅིག་མཚམས་ད་ག་འདྲ་བཅད་ས་གི་མཚམས་ནས་ཡ་ཀི་ལིབ་གསུམ་ཡོད་རེད། དེ་ནས་ནི་མཚམས་མཚམས་ཁོང་ཚོ་ཡང་ལིག་བྱས་ནས་རེད་བ། ཨ་ནི་བཱའིལ་ཐོན་བྱས་པ་ཡིན་ན་ཕུ་ལུའིཌ་དེ། དེ་ཡང་གྲོད་ཁོག་ནང་ལ་ན་ཟུག་བཏང་ཡ་དང་། འོ་འདི་གི་ཡང་ཌི་སི་ཨེཌ་ཝན་ཊེཇ་གཅིག་ཆགས་ཡོད་རེད་བ། དེ་ལས་ད་ནི་ཡང་གཟུགས་པོ་ལ་ཡང་ན་ཡ་དང་གྲོད་ཁོག་སྦོ་ཡ་དང་འོ་འདི་འདྲས་ཀྱི་ཅིག་དཀའ་ངལ་ཆགས་ཡོད་རེད་མ་གཏོགས་ཅིག་གཞན་པ་དེ་དཀའ་ངལ་དམིགས་བསལ་གྱི་གང་ཡང་ཡོད་མ་རེད་ཞུ་ཡ་ཡིན། Is gallbladder removal life changing? ད་འདི་ཁ་ཤས་བསམ་གྱི་རེད་བ། ཡང་ཨོ་ད་ངའི་གི་འདི་གལ་བྷི་ལེ་ཌར་ཡོད་མ་རེད། ད་ང་མི་ཚེ་ནས་འགྱུར་བ་ཤུགས་ཆེན་པོ་ཅིག་ཆགས་ཚར་རེད་ལབ་ན་འདི་མ་རེད། འདི་བདེན་པ་མ་རེད། མི་འདི་འདྲས་བྱེད་མཁན་དཔེ་ཤུགས་ཆེན་པོ་རེད། ང་རང་ཚོ་མི་གི་ནང་ལོགས་ལ་ཡ་གལ་བྷི་ལེ་ཌར་འཕྲོ་བརླག་འགྲོ་རྒྱུ་དེ་དམིགས་བསལ་གྱི་ཝེསྟ་ནང་ལ་ལོ་ཆུང་ཆུང་ནས་དཔེ་མང་པོ་ཡོད་རེད། དཔེ་ཤུགས་ཆེན་པོ་རེད། དེ་ནོར་མལ་ནོར་མལ་ཆགས་བསྡད་རེད། འདིའི་སར་ཇི་རི་འདི་བཀོག་ཡ་འདི་བེད་ཁོ་རང་ང་རང་ཚོ་ནོར་མལ་ལའིཕ་བསྡད་ཐུབ་ཀྱི་ཡོད་རེད། ད་འདི་གི་སྐྱོན་ཤུགས་ཆེན་པོ་འདི་འདྲས་གང་ཡང་ཡོད་མ་རེད། འདི་མེད་ནི་ཨ་ནི་སྐྱོན་ཡོད་པ་འདི་འདྲས་གང་ཡང་དམིགས་བསལ་གྱི་ད་ལྟ་བར་དུ་ག་ལབ་རེད་ད་ཡོད་མ་རེད་བ། ད་temporary side effect དེ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་ང་རང་ཚོ་གི་ད་ལྟ་སྤྱིར་བཏང་གི་ཚི་ལུ་རིགས་དེ་ཚོ་ད་མར་བཙགས་ཡོང་དུས་སྒང་ལ་དུས་རྒྱུན་ཡིན་ན་མཆིན་པ་ནས་བཙགས་བྱས་བཙགས་ནས་ཨ་ནི་གལ་བྷི་ལེ་ཌར་ནང་འགྲོ། གལ་བྷི་ལེ་ཌར་གྱིས་ཉར་བྱས་ཁོའི་འདི་ནང་བསགས་ནས་འདི་ནས་ནི་ཡར་བཙག་གི་བཙག་གི་མར་བཏང་གི་བཏང་གི་བྱེད་ཀྱི་ཡོད་རེད། ཁོ་བཙག་ས་གཉིས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་འདི་མེད་དུས་སྒང་ལ་ཁོ་ཤར་རྒྱག་བཏང་གི་ཡོད་རེད། འོ་ད་འདི་ལ་ག་རེ་ཡོད་རེད་ལབ་ན། ཁོ་མཚམས་མཚམས་འདི་གི་དཀའ་ངལ་འདི་གྲོད་ཁོག་འདི་ཏོག་ཙམ་ཆེ་རུ་ཆགས་བྱས། ཨ་ནི་མཚམས་མཚམས་གྲོད་ཁོག་བཤལ་ལ་འདྲ་བོ་དང་། གྲོད་ཁོག་ཡང་ཅིག་ན་ཟུག་ཅིག་བཏང་ཡ་འདྲ་བོ་དང་། ཡང་ཅིག་ག་ལབ་རེད་ད། གྲོད་ཁོག་སྦོས་བསྡད་རྒྱུ་འདྲ་བོ་དང་། འོ་འདི་འདྲའི་མཚམས་མཚམས་ཏོག་ཙམ་ཅིག་གྲོད་ཁོག་ནང་མ་བདེ་ཅིག་ཡོང་གི་ཡོད་ས་རེད་བ། སའིཌ་ཨི་ཕེག་འདྲ་བོ་དེ་མ་གཏོགས་ཅིག་པར་མ་ནེནཊ་གང་ཡང་མ་རེད། འདི་ད་འཕྲལ་སེལ་རིང་འོ་འདི་འདྲའི་འདྲ་བོ་ཆགས་ཀྱི་ཡོད་ས་རེད་བ། མ་གཏོགས་ཅིག་གཞན་པ་གང་ཡང་དམིགས་བསལ་གང་ཡང་མི་འདུག།